ཡང་ཉེ་ཆར་རྒྱ་གར་གྱི་གནས་མཆོག་ཝཱ་ར་ཎ་སིར་ཆོས་ལུགས་ཁག་གི་མི་སྣའི་ལྷན་ཚོགས་ཤིག་གནང་བ་འདིའི་ཐོག་ལ་བོད་ཀྱི་ནང་ཆོས་ཀྱི་སྐུ་ཚབ་མི་སྣ་ཁག་དང་དེ་བཞིན་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་འགོ་ཁྲིད་མི་སྣ་ཁག་ལྷན་འཛོམས་ཀྱི་ཐོག་ལ། ཆོས་ལུགས་གཉིས་ཀྱི་དབར་ལ་མཐུན་པའི་གཞི་རྩ་ཇི་ཡོད་ཀྱི་ཐོག་ལ་གྲོས་གླེང་གནང་སྟེ་བོད་དང་རྒྱ་གར་གྱི་དབར་ལ་ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་ཡོད་པ་ངོས་འཛིན་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་4་པའི་ཚེས་19་རེས་གཟའ་ཉི་མའི་ཉིན་མོ་རྒྱ་གར་བྱང་ཕྱོགས་ཀྱི་རྩ་ཆེའི་གནས་མཆོག་ཝཱ་ར་ཎ་སིར་ཆོས་ལུགས་ཁག་གི་འགོ་ཁྲིད་མི་སྣ་ཁག་གིས་ནང་པ་སངས་རྒྱས་པའི་ཆོས་དང་ཧིན་རྡུ་ཆོས་ལུགས་ཀྱི་ཐོག་མའི་གསུང་རབ་ཝེ་ཏའི་གཞུང་ལུགས་ཀྱི་དབར་ལ་མཐུན་པའི་གཞི་རྩ་ཇི་ཡོད་ཀྱི་སྐོར་ལ་ཉི་མ་གཅིག་གི་བགྲོ་གླེང་ལྷན་ཚོགས་ཤིག་གནང་ཡོད་པ་རེད། དེ་ཡང་ལྷན་ཚོགས་འདིའི་ནང་ལ་ཝཱ་ར་ཎ་སིར་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པ་དགེ་བཤེས་ངག་དབང་བསམ་གཏན་ལགས་ཕེབས་བཞུགས་གནང་ཡོད་པས། ཁོང་གིས་ནང་པ་སངས་རྒྱས་པའི་ཆོས་དང་ཧིན་རྡུ་ཆོས་ལུགས་ཀྱི་དབར་འབྲེལ་བའི་སྐོར་ལ་གསུངས་གསལ། दो जो एक वो है, दो परंपरा है, एक ही संस्कृति के धरातल से ये जन्मे हुए हैं। इनमें ནང་ཆོས་དང་ཧིན་རྡུའི་ཝེ་ཏ་གསུང་རབ་དེ་གཉིས་ནི་རིག་གཞུང་གཅིག་ནས་བྱུང་བ་ཞིག་རེད། དེ་གཉིས་ཆོས་ལུགས་དང་རིག་གཞུང་གི་ཆ་ནས་མཐུན་པའི་གཞི་རྩ་མང་པོ་ཡོད་རེད། གལ་སྲིད་ལྟ་གྲུབ་ཀྱི་ཆ་ནས་བལྟས་ཀྱང་། གནའ་རབས་ཐོག་མའི་དུས་ནས་བཟུང་ཕན་ཚུན་གཅིག་གིས་གཅིག་ལ་མཐུན་པའི་ཆ་རྐྱེན་དུ་གྱུར་ཡོད་རེད། हजारों वर्ष से इन दोनों परस्पर पूरक के रूप में एक ཆོས་ལུགས་ཀྱི་ལྷན་ཚོགས་འདིའི་ནང་ལ་རྒྱ་གར་གྱི་ཆོས་ཕྱོགས་འགོ་ཁྲིད་མི་སྣ་ཚོས་ཀྱང་སོ་སོའི་སྲོལ་རྒྱུན་གྱི་ཆོ་ག་ཉམས་ལེན་གྱི་སྐོར་ལ་གྲོས་གླེང་གནང་ཡོད་པ་དང་། ནང་ཆོས་རིག་གནས་སློབ་གཉེར་བ་བསྟན་འཛིན་ལགས་ཀྱིས། ད་རེས་ཀྱི་ལྷན་ཚོགས་འདི་ཡིས་འཛམ་གླིང་ཡོངས་ལ་བཟང་ཕྱོགས་ཀྱི་གསུང་འཕྲིན་ཟབ་མོ་ཞིག་གཏོང་བའི་རེ་འདུན་གནང་གི་ཡོད་པ་རེད། तो आज के इस कार्यक्रम से जो ये लोग, ये जो कार्यक्रम हो रहा है, उसके དེ་རིང་གི་ལྷན་ཚོགས་འདི་ཡིས་འཛམ་གླིང་ཡོངས་ཁྱབ་ལ་བཟང་ཕྱོགས་ཀྱི་གསུང་འཕྲིན་ཞིག་ཁྱབ་སྤེལ་གནང་ངེས་ཡིན་པ་འདི་ཡིས་བོད་དང་རྒྱ་གར་གྱི་དབར་མཛའ་འབྲེལ་དེ་ཡང་ད་དུང་སྲ་བརྟན་བཟོ་བའི་རེ་འདུན་བྱེད་ཀྱི་ཡོད། 1959་ལོར་རྒྱ་ནག་གིས་བོད་བཙན་བཟུང་བྱས་ཏེ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་འབངས་བཙན་བྱོལ་དུ་འབྱོར་བའི་རྗེས་སུ། གཙོ་བོ་རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་བོད་ཀྱི་གདན་ས་ཆོས་སྡེ་ཁག་བསྐྱར་དུ་སླར་གསོ་གནང་སྟེ། ད་ཆ་བྱེས་ཀྱི་གདན་ས་ཆེན་པོ་ཞིག་ཆགས་ཡོད་པ་དང་། རྒྱ་གར་གྱིས་བཙན་བྱོལ་བོད་མི་རྣམས་ལ་འཕྲལ་སེལ་ས་གཞིས་སྡོད་གནས་སོགས་ཀྱི་རོགས་རམ་རྒྱ་གང་ཆེ་རྒྱུན་མཐུད་གནང་བར་བཀའ་དྲིན་བསམ་ཤེས་ཀྱི་ཚུལ་དུ། ཉེ་ཆར་བོད་མི་རྣམས་ཀྱིས་རྒྱ་གར་ལ་བཀའ་དྲིན་རྗེས་དྲན་ཞུ་བའི་དུས་སྟོན་གཟབ་རྒྱས་ཤིག་ཀྱང་གོ་སྒྲིག་ཞུས་ཡོད་པ་རེད། འདི་ལོ་རྒྱ་གར་གྱི་ནང་ལ་གྲོས་ཚོགས་འཐུས་མི་500་ལྷག་ཙམ་ཞིག་གི་འོས་འདེམས་ཆེན་མོ་དེ་འགོ་འཛུགས་བྱས་ཡོད་པ་དང་། ད་ལོའི་འོས་འདེམས་འདིའི་ནང་ལ་རྒྱ་གར་གྱི་མི་མང་གཞོན་སྐྱེས་ས་ཡ་40་ལྷག་ཙམ་ཞིག་གིས་ད་རེས་འོས་ཤོག་ཐོག་མར་འཕེན་གྱི་ཡོད་པའི་རྐྱེན་གྱིས། ད་ལོའི་འོས་འདེམས་འདི་ནི་རྒྱ་གར་གྱི་ནང་ལ་ཆབ་སྲིད་ཀྱི་ཉམས་མྱོང་ལྡན་པའི་མི་རབས་རྒན་པ་དང་། ད་ག་ནང་བཞིན་ལོ་ན་གཞོན་པའི་སྲིད་དོན་མི་སྣ་གསར་པ་དེ་དག་གི་དབར་ལ་འགྲན་བསྡུར་ལྟ་བུ་ཞིག་ཆགས་ཡོད་པའི་སྐོར་གནས་ཚུལ་དཔྱད་ཞིབ་བྱས་པ་ཞིག་གསན་རོགས་གནང་། འདི་ལོ་རྒྱ་གར་གྱི་ནང་ལ་འོས་འདེམས་འདི་ནི་ཧིན་རྡུ་རྒྱལ་ཞེན་ཅན་གྱི་བྷ་ར་ཏི་ཡ་ཇན་ཏ་པཱར་ཊིའམ་བི་ཇེ་པི་དང་། ངས་བི་ཇེ་པི་འདི་རྒྱལ་ཁབ་ཀྱི་ཚོགས་པ་དང་པོ་དེ་རེད་བརྗོད་ཀྱི་ཡིན། ལཱལ་ཀྲིཤ་ན་ཨ་དི་ཝཱ་ནི་ཡིས་འགོ་ཁྲིད་པའི་ཚོགས་པ་དེ་དང་སྲིད་བློན་མཱན་མོ་ཧན་སིང་གིས་འགོ་ཁྲིད་པའི་གཞུང་འཛིན་ཀོང་རེས་ཚོགས་པ་དེ་གཉིས་ཀྱི་དབར་འགྲན་བསྡུར་ཞིག་ཡིན་པ་རེད། བི་ཇེ་པི་ཚོགས་པས་ང་ཚོའི་མི་མང་རྣམས་མི་རིགས་ཁྱད་པར་གྱི་ཐོག་ནས་ཁ་བྲལ་གཏོང་འདོད་བྱེད་ཀྱི་ཡོད་རེད། གཞུང་འཛིན་ཀོང་རེས་ཚོགས་པས་མ་འོངས་པར་རྒྱ་གར་གྱི་སྲིད་བློན་གྱི་དམིགས་གཏན་བྱེད་ཡུལ་ནེ་རུའི་ཁྱིམ་ཚང་གི་མི་རྒྱུད་ལོ་ན་38་སོན་པ་ར་ཧུལ་གྷན་དྷིའི་ཐོག་ལ་ལས་གཞི་ཆེན་པོ་བྱེད་ཀྱི་ཡོད་པ་དང་། ཁོང་རང་ལོ་5་ཙམ་གྱི་སྔོན་དུ་ཆབ་སྲིད་ཀྱི་ནང་ལ་འཛུལ་ཞུགས་བྱས་ཡོད་པ་རེད། ཁོང་རྒྱལ་ཡོངས་གྲོས་ཚོགས་འཐུས་མིར་འོས་འདེམས་བྱུང་བའི་རྗེས་སུ་ཀོང་རེས་ཚོགས་པའི་སྤྱི་ཁྱབ་དྲུང་ཆེར་འདེམས་བསྐོ་བྱས་ཡོད་པ་རེད། ར་ཧུལ་གྷན་དྷི་ནི་རྒྱ་གར་གྱི་སྲིད་བློན་ཟུར་པ་ར་ཇིབ་གྷན་དྷི་དམ་པ་དང་ཁོང་གི་སྐུ་ཟླ་སོ་ནི་ཡ་གྷན་དྷི་རྣམ་གཉིས་ཀྱི་སྲས་ཡིན་པ་དང་། སོ་ནི་ཡ་གྷན་དྷི་གིས་རང་ཉིད་ཀོང་རེས་ཚོགས་པའི་འགོ་ཁྲིད་ལ་འདེམས་བསྐོ་བྱུང་ཀྱང་ལོ་5འི་སྔོན་དུ་སྲིད་བློན་གྱི་གོ་གནས་བཞེས་རྒྱུར་མོས་མཐུན་གནང་མེད་པ་རེད། ར་ཧུལ་གྷན་དྷི་ཡིས་འདི་ལོ་འོས་ཤོག་ཐོག་མར་འཕེན་མཁན་ཡུལ་མི་ན་གཞོན་ས་ཡ་40་ལྷག་ཙམ་ཡོད་པ་དེ་དག་གི་རྒྱབ་སྐྱོར་ཐོབ་པའི་རེ་འདུན་ཆེན་པོ་གནང་གི་ཡོད་པ་རེད། ལོ་ན་གཞོན་པ་དང་རྒན་པ་ཞིག་གི་ཁྱད་པར་དེ་ནི་ལོ་གཞོན་པ་དེ་ཡིས་མ་འོངས་པའི་ཕྱོགས་སུ་མིག་ལྟ་བྱེད་ཀྱི་རེད། རྒྱ་གར་གྱི་ཐོག་ལ་མཁས་པ་ཇོན་སི་ཧོབ་ཀིན་སི་མཐོ་རིམ་སློབ་གྲྭའི་དགེ་རྒན་ཝོལ་ཊར་ཨན་ཌར་སན་གྱིས་གསུངས་དོན། I think young people in particular. ངའི་བསམ་ཚུལ་བྱས་ན་རྒྱ་གར་གྱི་ནང་མི་མང་ལོ་ན་གཞོན་པ་ཚོ་ནི་གཞུང་གི་ནང་ལས་དོན་འཇོན་ཐང་མེད་པ་དང་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་གྱི་ཐོག་ལ་ཡི་མུག་ཞེ་ལོག་པའི་རྐྱེན་གྱིས་ངོ་ཚ་ཁ་སྐྱེངས་ལྟ་བུའི་མཐོང་ཚུལ་ཞིག་ཡོང་བཞིན་པ་རེད། དེའི་བར་ན་གཞུང་འཛིན་ཀོང་རེས་ཚོགས་པས་གྲོས་ཚོགས་འཐུས་མིའི་འོས་འདེམས་འདིའི་ནང་ལ་ལོ་ན་གཞོན་པའི་འགོ་ཁྲིད་གསར་པ་ར་ཧུལ་གྷན་དྷི་རྔམ་སྟོན་བྱེད་ཀྱི་ཡོད་ཀྱང་། རྒྱལ་སྤྱིའི་འཐབ་ཇུས་བསྟི་གནས་ཁང་གི་མཁས་པ་ཏི་རི་སི་ཏ་ཤ་ཧྥར་གྱིས་འཐབ་ཇུས་དེ་ལ་ཤུགས་རྐྱེན་དེ་ཙམ་ཡོང་རྒྱུ་ཁག་པོ་རེད་ཅེས་བརྗོད་ཀྱི་ཡོད་པ་རེད། It may matter, but I don't think it's likely དེ་ཡིས་ཤུགས་རྐྱེན་བྱེད་སྲིད་ཀྱང་རྒྱལ་ཡོངས་ཀྱི་ཐོག་ལ་ཡོངས་ཁྱབ་ཕྱོགས་བསྡུས་བྱེད་པའི་ནུས་པ་ཞིག་ཡོང་རྒྱུ་ཁག་པོ་རེད། སྲིད་དོན་དཔྱད་ཞིབ་པ་ཚོས་ར་ཧུལ་གྷན་དྷི་སྲིད་བློན་ཆགས་རྒྱུའི་གོ་སྐབས་བཟང་ཤོས་དེ་ནི་དེང་ནས་ལོ་5འི་རྗེས་སུ་འོས་བསྡུ་རྗེས་མ་དེའི་སྐབས་སུ་ཡིན་པ་དང་། གལ་སྲིད་ད་རེས་ཀོང་རེས་ཚོགས་པ་ལ་རྒྱལ་ཁ་ཐོབ་པ་ཡིན་ན་སྐུ་ཞབས་མན་མོ་ཧན་སིང་སྲིད་བློན་མུ་མཐུད་གནང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། སྐུ་ཞབས་མན་མོ་ཧན་སིང་གི་ཁ་གཏད་གཙོ་བོ་ནི་བི་ཇེ་པི་ཚོགས་པའི་འགོ་ཁྲིད་ཨེལ་ཀེ་ཨ་དྷ་ཝཱ་ནི་ཡིན་པ་རེད། འོན་ཀྱང་དཔྱད་ཞིབ་པ་མང་པོ་ཞིག་གིས་ དགུང་གྲངས་81སོན་པའི་སྲིད་དོན་པ་ཨད་ཝ་ནི་ནི། ལོ་མང་གི་རིང་ལ་ཆོས་ལུགས་རིས་མེད་ཀྱི་རྒྱལ་ཁབ་ཞིག་གི་ནང་ཧིན་རྡུ་ཆོས་ལུགས་ཀྱི་ཕྱོགས་ཞེན་ཁྱབ་སྤེལ་བྱས་པའི་རྐྱེན་གྱིས་ཁོང་གི་ཐོག་ལ་སྤྱི་ཚོགས་ཁ་བྲལ་བའི་མཐོང་ཚུལ་ཞིག་ཀྱང་ཡོད་པ་རེད། སྔ་ལོའི་སྤྱི་ཟླ་11པའི་ནང་ལ་གྲོང་ཁྱེར་མུམ་བྷའི་གི་ཐོག་ལ་གཏོར་རྒོལ་གྱི་གནས་ཚུལ་དེ་བྱུང་བའི་རྗེས་སུ་འཇིགས་སྐུལ་རིང་ལུགས་དེ་ནི་གནད་དོན་གཙོ་ཆེན་ཞིག་ཏུ་གྱུར་ཡོད་པ་རེད། འོན་ཀྱང་རྒྱ་གར་གྱི་འོས་འཕེན་མི་མང་ཚོས་དཔལ་འབྱོར་དང་འཕྲོད་བསྟེན་ལྟ་སྐྱོང་དེ་བཞིན་ཤེས་རིག་སློབ་གསོ་སོགས་དོན་དངོས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་ཡང་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། དེར་བརྟེན་སྲིད་དོན་དཔྱད་ཞིབ་པ་ཨན་ཌར་སན་དང་ཤེ་ཧྥར་གཉིས་ཀས་ཚོད་དཔག་བྱས་དོན་ལ་གཞིགས་ན། འདི་ལོའི་འོས་འདེམས་འདིའི་ནང་ལ་གཞུང་འཛིན་ཀོང་རེས་ཚོགས་པ་དང་ཕྱོགས་འགལ་BJPཚོགས་པ་གཉིས་ཀར་མཐའ་གཅིག་ཏུ་འོས་ཤོག་གྲངས་མང་གི་རྒྱལ་ཁ་ཐོབ་རྒྱུ་ཁག་པོ་ཡིན་པ་རེད། དཔྱད་ཞིབ་པ་ཚོས་བརྗོད་དོན་བྱས་ན་གནས་སྟངས་འདིའི་འོག་ལ་ཚོགས་པ་དེ་གཉིས་ཀྱིས་སྲིད་དོན་ཚོགས་པ་མཉམ་འབྲེལ་གྱི་སྲིད་གཞུང་ཞིག་འཛུགས་རྒྱུ་ཁག་པོ་ཆགས་ཡོད་པ་རེད། དེའི་བར་ན་དེ་སྔའི་ར་ཇིབ་གྷན་དྷི་དང་BJPཚོགས་པའི་དབུ་ཁྲིད་ཨ་ཊལ་བི་ཧ་རི་བཱཇ་པཱི་ལྟ་བུའི་གཟི་བརྗིད་ལྡན་པའི་འགོ་ཁྲིད་མི་སྣའི་དུས་སྐབས་དེ་ད་ཆ་ཡོལ་ཟིན་པའི་བསམ་ཚུལ་ཞིག་བྱུང་བཞིན་པ་དང་། རྒྱ་གར་གྱི་སྲིད་དོན་དཔྱད་ཞིབ་པ་ཞིག་གིས་བརྗོད་དོན་བྱས་ན་སྐབས་དེ་ནས་བཟུང་མང་ཚོགས་ཡིད་དབང་འགུག་ནུས་པའི་དམིགས་བསལ་ཁྱད་ཆོས་ལྡན་པའི་སྲིད་བློན་ཞིག་བྱུང་མེད་པ་དང་། འོན་ཀྱང་ད་ལྟའི་སྐབས་འདི་ལ་རྒྱ་གར་ལ་མངའ་ཁུལ་གྱི་རྩོད་རྙོག་ཆུང་ཙག་དེ་དག་ཟུར་འཇོག་བྱས་ཏེ། རྒྱལ་ཡོངས་གཅིག་མཐུན་གྱི་རྩ་དོན་ཞིག་གི་ཐོག་ལ་གཅིག་སྒྲིལ་བྱེད་ཐུབ་པའི་འགོ་ཁྲིད་ཞིག་གི་དགོས་མཁོ་ཆེན་པོ་ཡོད་པ་རེད།